བརྗོད་བྱ་རྗོད་བྱེད་ཉིད་དུ་ནི། དངོས་ཤུགས་རྣམ་བཅད་ཡོད་བཅད་ཀྱི་དོན་དུ་བཞེད་པ་མ་ལགས་ཞེས། འོ་དེ་མ་རེད་ཟེར་ད་གིན་གསུང་ཡ་དེ། ཡོད་པ་ཉིད་དང་མེད་པ་ཉིད་ཁྱད་པར་མ་མཆིས་ངོ་ཡང་མིན་ཟེར་ཏེ། ཡོད་པ་ཉིད་དེ་རང་བཞིན་ཡོད་པ་དང་ཡོད་པའི་ཁྱད་པར་ཕྱེ་བ། མེད་པ་ཉིད་དེ་རང་བཞིན་མེད་པ་དང་མེད་པའི་ཁྱད་པར་ཕྱེ་བ། དེ་ཕྱེ་མ་ཚར་གྱི་གང་ཟག་ངོ་ལ་རྟེན་འབྱུང་སྟོང་པ་ཟེར་ཏེ་སྐད་ཆ་དེ་བཤད་ས་ཁོ་རང་ཡོད་མ་རེད་ཟེར་བ། ཁྱད་པར་མ་མཆིས་ངོ་ཡང་མིན། ད་འོ་ན། ག་འདྲ་རེད་ཟེར་ན་དེའི་ཚིག་དེ། ལྟད་མོ་སྤེལ་བ་ཟེར་དེའི་ཚིག་གི་ཁྱེད་ལ་ནང་བཞིན་སྟོང་པ་ཉིད་རྟེན་འབྱུང་དོན་དུ་མཐོང་བ་ན་རང་བཞིན་གྱིས་ནི་སྟོང་པ་ཉིད་ཞལ་བཞེས་འཐད་པ་མི་འགལ་ཞིང་ཟེར་ཡ་གི་ཚོགས་སྦྱོར་འགྲེལ་གྱི་སྐད་ཆ་དེ་ཐུགས་དང་པོ་དེ་བཤད་ཡོད་རེད། རེད། ད་དེ་འདྲ་ཅིག་རེད་ཤག་གོ་བ་དེ་དཔེ་ཆ་ནང་ཡོད་བསྡད་པ་དེ་ཨ་ནི། དཔེ་ཆ་གཟིགས་ན། རྟེན་འབྱུང་སྟོང་པའི་དོན་དུ་སོང་བ་དང་། སྟོང་པ་རྟེན་འབྱུང་གི་དོན་དུ་སོང་བ་དེ། ད་དེ་གི་སྐད་ཆ་དེ་བཤད་ཚར་དུས་སྐབས་ལ་ད་ངའི་དཔེ་ཆ་འདི་ནང་སྙིང་པོ་འདྲ་པོ་དེ་ཨ་འདྲས་སེ་བཀོད་ཡོད་བ། དེ་ད་གིན་མཁས་པ་དག་གི་ལེགས་བཤད་ཀྱི་སྙིང་པོ་དགོངས་པའི་སྙིང་བཅུད་འདྲ་པོ་ཚིག་བསྡུས་ནས་རེད་བ། ད་སྟོང་པ་རྟེན་འབྱུང་གི་དོན་དུ་སོང་བ་དང་རྟེན་འབྱུང་སྟོང་པའི་དོན་དུ་སོང་བའི་ཚུལ་དེ་ད་ངས་ཡང་ད་བློ་རུ་འཆར་བསྡད་ཡ་དེ། དེ་ན་དགག་བྱ་བཀག་པའི་ཚེ་ཟེར། སྟོང་གཞི་རྟེན་འབྱུང་ལ་མི་གནས་པ་ཙམ་དུ་མ་ཟད། ཨ་ནི་སྣང་ཕྱོགས་སམ་ཆོས་ཅན་འབྱུང་ཚུལ་གྱི་ངེས་ཤེས། སྣང་ཕྱོགས་སམ་ཆོས་ཅན་འབྱུང་ཚུལ་གྱི་ངེས་ཤེས་ཀྱི་རྩོལ་བ་ཟུར་དུ་བྱེད་མི་དགོས་པ། དགག་བྱ་འདི་ཁེགས་པའི་རིགས་པ་དེ་ཉིད་ཀྱིས་རྒྱུ་མཚན་གཞན་ལ་ལྟོས་མེད་དུ་སྟོང་གཞི་རྟེན་འབྱུང་གི་ཞལ་བཞེས་གཉིས་མེད་འབྱུང་ཚུལ་ལ་ངེས་པ་བླ་ལྷག་ཏུ་འདྲེས་པ་ཅིག་བྱུང་ན། དེ་ནི་སྟོང་པ་རྟེན་འབྱུང་གི་དོན་དུ་སོང་ཚུལ་དང་། སྟོང་པའི་མེད་མཐའ་སེལ་ཚུལ་འཁྲུལ་བ་མེད་པ་ཡིན་ལ། དེ་བྱས། དེ་བཞིན་དུ་སྟོང་གཞི་རྟེན་འབྱུང་གི་རྣམ་གཞག་ཚུར་འཇུག་པའི་ཚེ། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཅིང་ཁེགས་པ་ལ་མི་གནས་པ་ཙམ་དུ་མ་ཟད། སྟོང་གཞི་རྟེན་འབྱུང་འཇུག་པའི་རིགས་པ་དེ་ཉིད་ཀྱིས་རྒྱུ་མཚན་གཞན་ལ་ལྟོས་མེད་དུ། དགག་བྱ་རང་བཞིན་གྱིས་གྲུབ་པའི་སྟོང་པའི་ཚུལ་ལ། པའི་གཏིང་ཚུགས་པའི་ངེས་པ་བླ་ལྷག་ཏུ་འདྲེན་ཐུབ་པ་ཅིག་བྱུང་ན། དེ་ནི་རྟེན་འབྱུང་སྟོང་པའི་དོན་དུ་སོང་ཚུལ་དང་། སྣང་བའི་ཡོད་མཐའ་སེལ་ཚུལ་མཐར་ཐུག་པ་ཡིན་ནོ། འོ་དེ། རྣམ་རྟོག་གྲོགས་སུ་སོང་བ་ལ། ཟག་མེད་ལྟ་བ་མངོན་དུ་རྟོགས་དགོས་པའི་ཚུལ་ཡང་འདི་ལ་བརྟེན་ནས་ཤེས་པར་བྱའོ་ཟེར་ཏེ་ད། ག་རེ་ཟེར་རེད། དེ་རེད་སོང་ཨ། དེ་རེད། རྣམ་རྟོག་ཕན་ཚུན་མི་གནས་པ་ཙམ་དུ་མ་ཟད། འགལ་མེད་གྲོགས་སུ་འཆར་བའི་རྣམ་གཞག་འདི། རྣམ་རྟོག་ཕན་ཚུན་མི་གནས་པ་ཙམ་དུ་མ་ཟད། འགལ་མེད་གྲོགས་སུ་འཆར་བའི་རྣམ་གཞག་འདི། རྗེ་འཇམ་དབྱངས་བླ་མ་ཙོང་ཁ་པ་རྗེས་འགྲོ་དང་བཅས་པའི་ཟེར། ལེགས་བཤད་ཁོ་ན་ལས་བོད་ཀྱི་མཁས་པ་གྲགས་པ་གང་གི་གསུང་རབ་ན་ཀྱང་མེད་པ། རྗེ་རོལ་པའི་རྡོ་རྗེ་ཡབ་སྲས་ལ་སོགས་པའི་ལེགས་བཤད་དག་ལས་ཡང་ཡང་འབྱུང་བ་མ་ཟད། ད་དེ་ང་ཚོ་དེ་མཁས་པ་དག་གི་ལེགས་བཤད་ཡོད་ས་དེ་རེད། དེ་ནི་ད་གིན་དེ་རེད། འཇིགས་མི་ཕམ་གྱིས་ད་ལྟ་ང་ཚོ་བསྟོད་པ་བྱེད་ཡ་དེ་རེད། དེ་བྱས་དུས་ཁོ་སྟོང་པ་རྟེན་འབྱུང་གི་དོན་དུ་སོང་བ་དང་རྟེན་འབྲེལ་སྟོང་པའི་དོན་དུ་སོང་ཟེར་ཡ་གོ་བ་དེ་འོ་དེ་འདྲས་ཀྱི་ཏན་ཏན་རེད་དེ་དོ། དེ་རེད་ཤག་ད་དེ་གཟིགས་རོགས་གྱིས་སུ་ད་འདི་ནོ། འདི་གི་ད་ང་ཚོ་རྟེན་འབྲེལ་བསྟོད་པའི་བརྗོད་བྱ་གི་སྙིང་པོ་དེ་རེད་དོ། དེ་བརྗོད་བྱ་སྙིང་པོའི་ནང་ནས་སྙིང་པོ་དེ་རེད་དོ། འོ་འདུག་སེ་བྱས། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འདྲའི་འབྱུང་བ་ཡིན། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོགས་བྱེད་པ། ད་དེ་སོང་ཚར་བའི་རྗེས་ལ། ཚིག་གི་ཆ་ནས་བྱས་ན་ད་གིན་དེ་ལས་མཐོ་བ་འདུག་བ། ཚིག་ཆ་ནས་བྱས་ན་ད་གིན་དེ་སྨོན་ལམ་བླ་ན་མེད་པའི་རྒྱུ་ཟེར་འདུག་བ། ད་དེའི་འོག་ལ་ཚིག་ཁོ་རང་གི་ཆ་ནས། འདི་ལས་ངོ་མཚར་ཆེ་བ་དང་འདི་ལས་རྨད་དུ་བྱུང་བ་གང་ཟེར་བ། ཚུལ་འདིས་ཁྱོད་ལ་བསྟོད་ན་ནི་བསྟོད་པར་འགྱུར་གྱི་གཞན་དུ་མིན། ད་ཁྱོད་རང་གིས་དཔེ་དངོས་གནས་དྲང་གནས་ཀྱི་ཆོས་ཀྱི་ཕུང་པོ་84000 གསུངས་པ་རེད། གསུངས་པའི་ནང་ནས་ད་གསུང་འདི་ལས་ངོ་མཚར་བ་ཅིག་དང་གསུང་འདི་ལས་རྨད་དུ་བྱུང་བ་ཞིག་ད་མི་འདུག་གསུངས་པ་རེད་བ། ཡང་མིན་ན་དཔེ་འཇིག་རྟེན་ན་གྲགས་པའི་བསྟན་པ་ཡོད་ཚད་ཀྱི་ནང་ནས་བསྟན་པ་གཞན་གྱིས་གསུང་མ་ཐུབ་པའི་དཔེ་དངོས་གནས་དྲང་གནས་ལེགས་བཤད་ད་དཔེ་ག་རེ་ཟེར་དགོས་རེད། ཁོ་རེད་བ། ལེགས་བཤད་པའི་མཆོག་ཏུ་གྱུར་པ་ཅིག་ངོས་འཛིན་བྱེད་དགོས་ཀྱི་ཡོད་ན་ད་འདི་ལ་ངོས་འཛིན་བྱེད་དགོས་འདུག་མ་གསུང་འདི་ལ་ངོས་འཛིན་བྱེད་དགོས་འདུག་འདི་གསུངས་པ་ལ་ངོས་འཛིན་བྱེད་དགོས་འདུག་འོ་དེ་གསུངས་པ་རེད། འདི་ལས་ངོ་མཚར་ཆེ་བ་གང་། འདི་ལས་རྨད་དུ་བྱུང་བ་གང་། འདི་ལས་ངོ་མཚར་ཆེ་བ་དང་འདི་ལས་རྨད་དུ་བྱུང་བ་གང་། སྤྱིར་བཏང་ང་ཚོ་དེ་ངོ་མཚར་བ་དང་རྨད་དུ་བྱུང་བ་ཟེར་ཡ་ཞིག་འདུག་བ། རྒྱ་གཞུང་ནང་ལ་དེ་སྦྱར་སྟངས་འདྲ་མི་འདྲ་མང་པོ་ཡོད་རེད། དཔེར་ན། སློབ་དཔོན་སེང་གེ་བཟང་པོའི་གི་བརྒྱད་སྟོང་འགྲེལ་ཆེན་གྱི་ནང་ལ་བྱས་ན། ག་སོ་རེད། རྒྱུ་ཁྱད་པར་དུ་འཕགས་པས་ན་ངོ་མཚར་བ་ཟེར་བ། འབྲས་བུ་ཁྱད་པར་དུ་འཕགས་པས་ན་རྨད་དུ་བྱུང་བ་ཟེར། དེ་འདྲ་གསུངས་པ་རེད། སློབ་དཔོན་སེང་གེ་བཟང་པོའི་བརྒྱད་སྟོང་འགྲེལ་ཆེན་གྱི་ནང་ལ། རྒྱུ་ཡི་ཆ་ནས་ཁྱད་པར་དུ་འཕགས་པ་ཡིན་ཙང་ངོ་མཚར་བ་དང་། འབྲས་བུའི་ཆ་ནས་ཁྱད་པར་དུ་འཕགས་པ་ཡིན་ཙང་རྨད་དུ་བྱུང་བ་ཟེར། དེ་གཅིག་རེད། དེ་ནས་སྦྱར་སྟངས་གཞན་པ་གཅིག་ལ། དཔེར་ན་སློབ་དཔོན་ཟླ་བ་གྲགས་པའི་གི་དེ་ནས་འགྲེལ་པ་འགྲེལ་གསལ་ཡོད་རེད་བ། གསང་འདུས་རྩ་རྒྱུད་ཀྱི་འགྲེལ་པ་འགྲེལ་གསལ་གྱི་ནང་ལ། དོན་དམ་བདེན་པ་བསྟན་པས་ན་ངོ་མཚར་བ་དང་ཀུན་རྫོབ་བདེན་པ་བསྟན་པས་ན་རྨད་དུ་བྱུང་བ་ཟེར། དེ་འདྲ་སྦྱར་ཡོད་རེད། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གི་གྲུབ་མཐའ་ཆེན་མོ་དེ་གསུངས་ནང་ལ་ག་འདྲ་སྦྱར་ཡོད་རེད་ཟེར་ན། ཨ་ནི། དཔེ་སྔོན་ཆད་འདི་ལྟ་བུ་ཅིག་གསུངས་པ། སུས་ཀྱང་མ་མཐོང་བས་ན་ངོ་མཚར་བ་དང་། སྔོན་ཆད་འདི་ལྟ་བུ་ཅིག་གསུངས་པ་སུས་ཀྱང་མ་ཐོས་པས་ན་རྨད་དུ་བྱུང་བ། ད་འདི་དཔེ་གང་ག་ལ་སྦྱར་ཆོག་འདུག་དཔེར་ན། འདི་ལས་ངོ་མཚར་ཆེ་བ་གང་། འདི་ལས་རྨད་དུ་བྱུང་བ་གང་ཟེར་དུས་སྐབས་ལ་རེད་བ། རྒྱུ་ཁྱད་པར་དུ་འཕགས་པས་ན་ངོ་མཚར་བ་དང་། འབྲས་བུ་ཁྱད་པར་དུ་འཕགས་པས་ན་རྨད་དུ་བྱུང་བ། ད་ང་ཚོ་སྟོན་པ་རྟེན་འབྱུང་གི་སྟེང་དུ་སོང་བ་དང་རྟེན་འབྲེལ་སྟོང་པའི་སྟེང་དུ་སོང་བའི་དེ་ནི་ལྟ་གྲུབ་འདི། ད་འབྲས་བུ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་རྒྱུ་བླ་ན་མེད་པ་དེ་འདི་རེད་བ་ད། རེད་བ། ཉོན་སྒྲིབ་དང་ཤེས་བྱའི་སྒྲིབ་པ་མཐའ་དག་པའི་ས་བོན་དང་བཅས་པ་འཇོམས་པར་བྱེད་པའི་རྒྱུ་བླ་ན་མེད་པ་དེ་འདི་རེད་དོ། དེ་འདྲ་ཡིན་དུས་ཙང་ནས་ཁོ་རྒྱུའི་ཆ་ནས་ངོ་མཚར་བ། ད་འབྲས་བུ་ལ་ཡང་འབྲས་བུ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་གི་འདི་ལ་བརྟེན་ནས་འབྲས་བུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རྒྱུ་ཡོད་རེད་མ་གཏོགས། འདི་དོན་ནི་རྒྱུ་གཞན་པ་གཅིག་གི་ཐོག་ནས་མེད་པ། དེ་མེད་དུས་ཙང་ནས་ཁོ་འབྲས་བུའི་ཆ་ནས་ཀྱང་དཔེ་ག་སོགས་ལ་རྨད་དུ་བྱུང་བ། རྒྱུའི་ཆ་ནས་ངོ་མཚར་བ་དང་འབྲས་བུའི་ཆ་ནས་རྨད་དུ་བྱུང་བ། དེ་རྒྱན་སྣང་གི་སྦྱར་སྟངས་དེ་འདི་སྐོར་ཏག་ཏག་འཁྲིད་ཀྱི་འདུག་ད་གསང་བ་འདུས་པའི་རྩ་རྒྱུད་ཀྱི་འགྲེལ་པ་སྒྲོན་གསལ་ནང་སྦྱར་སྟངས་དེ་ཀུན་རྫོབ་ལ་སྦྱར་འོང་དུས་འདུག་སེ་ནས་སྦྱར་ན་ཡག་གི་མི་འདུག་ཀུན་རྫོབ་ལ་སྦྱར་འོང་དུས་དཔེར་ན། རེད་བ། ནི་ག་སོགས་རེད། རྟེན་འབྱུང་སྟོང་པའི་སྟེང་དུ་སོང་བ་ཡིན་ཙང་། རྟེན་འབྱུང་སྟོང་པའི་སྟེང་དུ་སོང་བ་དེ་ཀུན་རྫོབ་ཀྱི་རྣམ་གཞག་འདྲ་པོ་ཞིག་རེད་བ། རྟེན་འབྱུང་སྟོང་པའི་སྟེང་དུ་སོང་བ་བསྟན་པའི་ཆ་ནས་ངོ་མཚར་བ་དང་། སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བ་བསྟན་པའི་ཆ་ནས་རྨད་དུ་བྱུང་བ། རྟེན་འབྱུང་སྟོང་པའི་སྟེང་དུ་སོང་ཟེར་དུས་སྐབས་ལ་གཙོ་བོ་དེ་རྟེན་འབྱུང་གི་ཕྱོགས་ཀྱི་རྟེན་འབྱུང་གི་ཕྱོགས་ལ་གོ་བ་དང་རྟེན་འབྱུང་གི་ཚུལ་ལ་ནི་ངེས་ཤེས་འདྲེན་ཚུལ་གྱི་སྐད་ཆ་དེ་གཙོ་བོ་བཤད་ཀྱི་ཡོད་དུས་ཙང་ནི་ཀུན་རྫོབ་ཀྱི་རང་བཞིན་འདྲ་པོ་ཅིག་དུས་ཙང་ནི་དེའི་ཆ་ནས་ངོ་མཚར་བ་དང་། དཔེ་སྟོང་པ་འབྱུང་ཚུལ་དེ་རྟོག་བྱུང་མ་ཡིན་པ། རེད་བ། ཁོ་རྟེན་འབྱུང་གི་གྲུབ་པ་ཡོད་པའི་ཐོག་ནས་རྟེན་འབྱུང་གི་གོ་བ་ཡོད་པའི་ཐོག་ནས། སྟོང་པ་དེ་རྟེན་འབྱུང་གི་གོ་བ་གོ་བའི་གི་སྟོང་པ་དེའི་ཐོག་ནས་ནི་སྟོང་པའི་རང་བཞིན་ལ་དེ་ནི་གཙོ་བོ་སེམས་པ་དང་མེད་པ་ཡིན་ཙང་དེའི་ཆ་ནས་ཁོ་ག་རེ་ཟེར་རེད། དེ་དུ་བསྟན་པའི་ཆ་ནས་རྨད་དུ་བྱུང་བ་དེར་སྦྱར་ན་འགྲིག་གི་འདུག་བ། ད་སྔོན་ཆད་འདི་ལྟ་བུ་སུས་ཀྱང་གསུངས་པ་མ་མཐོང་བ་དང་། སྔོན་ཆད་འདི་ལྟ་བུ་སུས་ཀྱང་ག་རེ་ཟེར་རེད། བསྟན་པ་མ་མཐོང་བ་དང་གསུངས་པ་མ་ཐོས་པའི་ཆ་ནས་ཨ་ནི་རྨད་དུ་བྱུང་བ། མ་མཐོང་བ་དེ་བརྗོད་བྱའི་དོན་དག་ལ་སྦྱར། མ་ཐོས་པ་དེ་རྗོད་བྱེད་ཚིག་ལ། ད་དཔེར་ན་སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བ་དང་རྟེན་འབྱུང་སྟོང་པའི་སྟེང་དུ་སོང་བའི་བརྗོད་བྱའི་དོན་དག་འདི་ལྟ་བུ་ཅིག་སྔོན་ཆད་སྟོན་པ་གྲགས་པ་སུས་ཀྱང་གསུངས་ན། བརྗོད་བྱའི་དོན་འདི་ལྟ་བུ་ཅིག་ཡོད་པ་དེ་མ་མཐོང་བ་ཡིན་ཙང་ངོ་མཚར་བ། བརྗོད་བྱ་འདི་འདྲས་བསྟན་པའི་ལེགས་བཤད་ཅིག་སུས་ཀྱང་གསུངས་པ་མ་ཐོས་པའི་ཆ་ནས་རྨད་དུ་བྱུང་བ། འདུག་སེ་སྦྱར་ན། དེ་འདྲས་སེ་སྦྱར་ན་རེད་བ། དེ་འདྲས་སེ་སྦྱར་ན་དེ་ནི་ང་ཚོ་ད་ཁྱད་པར་འདུག་བ། འོ་དེ་རེད། འདི་ལས་ངོ་མཚར་ཆེ་བ་གང་། འདི་ལས་རྨད་དུ་བྱུང་བ་གང་ཟེར་བ། འདི་ལས་ངོ་མཚར་ཆེ་བ་དང་འདི་ལས་རྨད་དུ་བྱུང་བ་གང་ཟེར་ད་གང་ཡིན། དེ་འདྲ་ཡིན་ཙང་ཚུལ་འདིའི་ཆོས་ལ་བསྟོད་ན་ནི་བསྟོད་པར་འགྱུར་ཞེས་ཟེར། ད་དངོས་གནས་དྲང་གནས་ཀྱི་རེད་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གིས་རེད་བ། འཇིག་རྟེན་ན་རེད་བ། སྔོན་ཆད་སྟོན་པ་གཞོན་པ་སུས་ཀྱང་ལེགས་བཤད་རྣམ་པའི་མེད་དེ་ངེས་ཀྱི་གསུང་ལ་མེད་དེ་ངེས་ཀྱི་སྟོང་པ་རྟེན་འབྱུང་གི་སྟེང་དུ་གསུངས་པ་དང་རྟེན་འབྱུང་སྟོང་པའི་སྟེང་དུ་གསུངས་པའི་ཚུལ་འདི། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་ཀྱིས་པའི་ག་རེ་ཟེར་དགོས་རེད། སྔོན་མེད་པའི་གསར་དུ་གསུངས་པ། ད་དེ་ཡང་དངོས་གནས་དྲང་གནས་སེམས་ཅན་གྱི་བདེ་སྡུག་དང་ཐད་ཀར་འབྲེལ་བ་ཡོད་དེ་ངེས་ཀྱི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པའི་ཐབས་ལ་ཐད་ཀར་འབྲེལ་བ་ཡོད་དེ་ངེས་ཀྱི། ཨ་ནི་ཁོ་གསུང་སྟངས་འདི་ལྟ་བུ་ཅིག་སྟོན་པ་སུས་ཀྱང་གསུངས་ན་མེད་པ་ཡིན་ཙང་ད་དངོས་གནས་ཁྱོད་རང་གསུང་པ་པོ། གསུང་པ་པོ་གཞན་ཐམས་ཅད་ལས་པའི་ཁྱད་པར་དུ་འཕགས་པ་རེད་ཤག་ཟེར་ནས། ཚུལ་འདི་གསུངས་པའི་སྒོ་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་ལ་བསྟོད་པ་དེ་དངོས་གནས་དྲང་གནས་བསྟོད་པ་བླ་ན་མེད་པ་ཆགས་པའི་རྒྱུར་ཆགས་ཀྱི་འདུག་མ་གཏོགས། གཞན་ཇི་འདྲ་ཞིག་གི་ཐོག་ནས་བསྟོད་པ་ཡིན་ན་ཡང་བསྟོད་པ་བླ་ན་མེད་པ་ཆགས་ས་མ་རེད་གསུངས་པ་རེད་ད་ཁོ། འདི། ཚུལ་འདིའི་ཆོས་ལ་བསྟོད་ན་ནི་བསྟོད་པར་འགྱུར་ཞེས་ཟེར་བ། གཞན་གྱི་སྒོ་ནས་བསྟོད་པ་ཡིན་ན་བསྟོད་པ་འགྲོ་གི་མི་འདུག་ཟེར་གྱི་ཡོད་མ་རེད། བསྟོད་པ་བླ་ན་མེད་པ་དེ་འགྲོ་གི་མི་འདུག་གསུང་གི་ཡོད་རེད། རེད་བ། བསྟོད་པ་བླ་ན་མེད་པ་དེ་འགྲོ་ཐུབ་ཀྱི་མི་འདུག་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་ལ་བསྟོད་པ་དེ་བསྟོད་པ་བླ་ན་མེད་པ། རེད་བ། རེད་བ། གཙོ་བོ་ང་ཚོ་ད། རེད་བ། སངས་རྒྱས་ལ་བསྟོད་པ་དེ། སྐུ་ཡི་ཡོན་ཏན་བརྗོད་པའི་སྒོ་ནས་བསྟོད་པ་དང་གསུང་གི་ཡོན་ཏན་བརྗོད་པའི་སྒོ་ནས་བསྟོད་པ་དང་ཐུགས་ཀྱི་ཡོན་ཏན་བརྗོད་པའི་སྒོ་ནས་བསྟོད་པ་གསུམ་གྱི་ནང་ནས་གསུང་གི་ཡོན་ཏན་བརྗོད་པའི་སྒོ་ནས་བསྟོད་པ་དེ། སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་བརྗོད་པའི་ནང་ནས་བསྟོད་པ་ཐམས་ཅད་ཀྱི་ནང་ནས་གསུང་གི་ཡོན་ཏན་བརྗོད་པའི་སྒོ་ནས་བསྟོད་པ་དེ་བསྟོད་པ་གཙོ་བོ་ཡིན་གསུངས་པ་རེད་བ། གང་ཡིན་ཟེར་ན་ང་ཚོ་སེམས་ཅན་ལ་མར་མཛད་པ་བསྟན་ཡ་དེ་གཙོ་བོ་གསུང་གི་མཛད་པ་དེ་གཙོ་བོ་རེད་དོ། རེད་བ། ད་ཁོ་སངས་རྒྱས་ཚར་དུས་ཙ་ནས་སེམས་ཅན་གྱི་དོན་སྒྲུབ་ཡ་དེ་གསུང་གི་མཛད་པའི་ཐོག་ནས་སེམས་ཅན་གྱི་དོན་སྒྲུབ་པ་དེ་གཙོ་བོ་རེད་བ། རེད་བ། མ་གཏོགས་ལག་ལེན་གྱི་ཐོག་ནས། ལག་ལེན་གྱི་ཐོག་ནས་གསུང་ནང་བཞིན་ནུས་པ་ཆེན་པོ་ཐོན་ཐུབ་ཀྱི་མེད་པ་ད། རེད་བ། རེད་བ། མེད། སངས་རྒྱས་ཁོ་རང་གི་ ཐོན་ཐུབ་ཀྱི་ཡོད་ན་ཡང་གདུལ་བྱ་ནི་ཕ་གི་དེ་ལྟ་བུ་ཅིག་འཇུག་པའི་གི་དེ་ནི་གནས་ཡོད་པ་དང་མེད་པ་ཅི་རིགས་ཆགས་ཀྱི་རེད་བ། གསུང་གི། ད་གསུང་གི་ནང་ནས་ཀྱང་དེ་ནི་ཕར་ག་སོ་རེད་ད། ད་ནི་ང་ཚོ་འཁོར་བའི་རྩ་བ་གཅོད་པར་བྱེད་པའི་རྟེན་འབྱུང་སྟོང་པའི་སྟེང་དུ་གསུངས་པ་དང་རྟེན་འབྲེལ་སྟོང་པ་རྟེན་འབྱུང་གི་སྟེང་དུ་གསུངས་པའི་ཚུལ་འདི། ཚུལ་འདི་གསུངས་པའི་སྒོ་ནས་ད་བསྟོད་པ་དེ། བསྟོད་པ་གཞན་ཐམས་ཅད་ཀྱི་ནང་ནས་ད་དཔེ་མཆོག་ཏུ་གྱུར་པ་རེད་ཟེར་བ་དེ་གསུངས་པ་རེད། ཚུལ་འདིའི་ཆེད་ལ་བསྟོད་ན་ནི། བསྟོད་པ་འདི་ཞེས་ཨ་ནི་ག་རེ་ཟེར་དགོས་རེད། གཞན་དུ་མིན། ཚུལ་འདིའི་སྒོ་ནས་ཁྱོད་ལ་བསྟོད་པ་ཡིན་ན་བསྟོད་པ་བླ་ན་མེད་པ་ཆགས་ཀྱི་འདུག་གཞན་གྱི་སྒོ་ནས་བསྟོད་པ་ཡིན་ན་བསྟོད་པ་བླ་ན་མེད་པ་ཆགས་ཐུབ་ཀྱི་མ་རེད། འདིས་བསྟོད་པ་ནང་བཞིན་གྱི་དེ་ནི་བསྟོད་པ་མཆོག་ཏུ་གྱུར་པ་དང་བསྟོད་པ་བླ་ན་མེད་པ་རེད་ཐུབ་ཀྱི་མ་རེད་ཟེར་གྱི་ཡོད་རེད་མ་གཏོགས་བསྟོད་པ་རེད་ཀྱི་མ་རེད་གསུང་གི་ཡོད་མ་རེད། ཚུལ་འདིའི་ཆེད་ལ་བསྟོད་ན་ནི་བསྟོད་པ་འདི་ཞེས་གཞན་དུ་མིན་རེད་བ། དེ་ཅི། ད་དེ་འདྲ་ཡིན་ཙང་། རྨོངས་པའི་བྲན་དུ་བཟུང་བ་ཡིན། གང་ཞིག་ཆེད་དུ་བྱས་འདྲེས་པ། དེ་ཡི་རང་བཞིན་མེད་པའི་སྒྲ། མི་བཟད་ཅི་ལ་མཚར་ཅི་ཡོད་གསུངས་པ་རེད། ད་སངས་རྒྱས་ཁྱོད་རང་གི་དཔེ་དེ་གསུང་ཐམས་ཅད་ཀྱི་ནང་ནས་གསུང་མཛོད་དེ་དེ་རེད་དོ། ད་རྨོངས་པའི་བྲན་དུ་བཟུང་བ་ཟེར་དུས་ཙང་ནི། དཔེ་གཏི་མུག་མ་རིག་པའི་གཞན་དབང་དུ་བྱས་བསྡད་མཁན། གཏི་མུག་མ་རིག་པའི་བྲན་དུ་དཔེ་བྱས་བསྡད་མཁན། བྲན་གཡོག་ལ་བྱས་བསྡད་མཁན། དཔེར་ན། ཕྱི་རོལ་པ་དཔེར་ན་ཅིག་རྟོག་གེ་སྡེ་ལྔ་གིས་ཟིན་པའི་ཕྱི་རོལ་པ་དེ་དག་རྨོངས་པའི་བྲན་དུ་བཟུང་བ་ཡིན། གང་ཞིག་ཆེད་དུ་བྱས་འདྲེས་པ། བྱས་འདྲེས་པ་ཟེར་དུས་སྐབས་ལ་གཙོ་བོ་དེ་དེ་རེད་དོ། བྱས་འདྲེས་པ་ཟེར་དུས་སྐབས་ལ་དཔེ་གཙོ་བོ་དཔེ་སྡོམ་སེམས་ཀྱི་སྲུང་མ་འདྲ་བོ་ཅིག་ལ་གོ་དགོས་ད། དཔེར་ན་ང་ཚོ་བྱས་འདྲེས་པ་ཟེར་དུས་སྐབས་ལ་དཔེར་ན་ཅིག་སངས་རྒྱས་ཀྱིས་གསུངས་པ་དེ་ལ་དཔེ་ག་ས། སྡང་བའི་བསམ་པ་སྐྱེས་པ། གནོད་པའི་བསམ་པ་སྐྱེས་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ལེགས་བཤད་དག་ལ་སྡང་བའི་བསམ་པ་སྐྱེས་བསྡད་མཁན་དང་གནོད་པའི་བསམ་པ་སྐྱེས་བསྡད་མཁན་གྱི། རྨོངས་པ་མ་རིག་པའི་བྲན་གཡོག་ཏུ་གྱུར་བསྡད་མཁན་གྱི། རྟེན་འབྱུང་དང་རང་བཞིན་གྱིས་གྲུབ་པའི་སྟོང་པ་གཉིས་ཀ་མི་འདོད་པའི། མ་རེད། རྟེན་འབྱུང་གི་རྣམ་གཞག་རྩ་ནས་མི་འདོད་པའི། ཨ་ནི་ཀོ། སངས་རྒྱས་བཅོམ་ལྡན་འདས་དང་བྱས་འདྲེས་བསྡད་མཁན་གྱི་ཕྱི་རོལ་པ་དག་གིས་རང་བཞིན་མེད་པའི་སྒྲ་དེ་ལ་མི་བཟོད་པ་ཡིན་ན་དེ་ཧ་ལས་ཡ་གི་མི་འདུག་གང་ཡིན་ཟེར་ན། ཆོས་ཐམས་ཅད་རྟེན་འབྱུང་མ་ཡིན་པ་དེ་ཁོ་རང་ཚོ་གི་སྟོན་པས་གསུང་གི་ཡོད་རེད། སྟོན་པས་གསུངས་པ་ནང་བཞིན་བྱས་ནས་རྟེན་འབྲེལ་གྱི་རྣམ་གཞག་དེ་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། སྟོན་པས་གི་གསུང་གི་ཡོད་རེད། ནང་པའི་གི་སྟོན་པ་བདག་ཅག་གི་སྟོན་པའི་གི་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་གསུངས་པ་དེ་ཁོ་ཚོ་གིས་ཁས་ལེན་གི་ཡོད་མ་རེད། དེ་འདྲའི་ཁས་མི་ལེན་པའི་གང་ཟག་ཅིག་གིས། ཨ་ནི། ག་རེ་ཟེར་དགོས་རེད། དེ་ནི་རང་བཞིན་མེད་པའི་སྒྲ་དེ། རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཟེར་དེ་གི་ཚིག་དེའི་དོན་དག་དེ་ཁས་ལེན་མ་ཐུབ་ཡོད་དུ་མི་བཟོད་པ་ཡིན་ན་དེ་ལ་ཡ་མཚན་ཅིག་སྐྱེ་གི་ཡོད་མ་རེད་ཟེར་ངོ་། དཔེ་ག་རེ་ཟེར་དགོས་དེ་ཧ་ལས་ཡ་སྐྱེ་ཡོད་མ་རེད། ཏག་ཏག་འགྲིག་ཡོད་རེད་ཟེར་གོ། སོ་སོ་སྟོན་པའི་གི་སོ་སོ་རང་གི་སྟོན་པས་གསུངས་བཞག་རྒྱུ་གི། རྟེན་འབྱུང་མ་ཡིན་པའི་རྣམ་གཞག་གསུངས་པ་དེ་ཁས་ལེན་དུ་ཡོད་རེད། ནང་པའི་སྟོན་པའི་གི་རྟེན་འབྱུང་གི་རྣམ་གཞག་གསུངས་པ་དེ་ཁས་ལེན་གི་ཡོད་མ་རེད། དེ་ཁས་མི་ལེན་པའི་གང་ཟག་ཅིག་ལ་ནི་རང་བཞིན་མེད་པའི་དོན་དག་བསྟན་པ་དེ། ངོས་ལེན་བྱེད་མ་ཐུབ་པ་དང་། ཁས་ལེན་མ་ཐུབ་པ་དང་བློ་ལ་མ་བདེ་བ་དང་དེ་ནི་མི་བཟོད་པ་བསྟན་པ་ཡིན་ན་དེ་ངོ་ཚ་ཡ་གང་ཡང་མི་འདུག་ཏག་ཏག་འགྲིག་ཡོད་རེད། ད་ནང་པའི་གི་དཔེར་ན་ཆ་བཞག་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་ལ་སོགས་པ་ནང་པའི་གི་གང་ཟག་དེ་ཚོ་གིས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ལེགས་བཤད་ཀྱི་ནང་ལ། ཨ་ནི་ཆོས་ཐམས་ཅད་རྟེན་འབྱུང་གི་རྣམ་གཞག་ཡིན་པ་གསུངས་པ་ཅིག་རྟེན་འབྱུང་གི་རྣམ་གཞག་གསུངས་པ་དེ་ཁས་ལེན་གྱི་ཡོད་རེད། རྟེན་འབྱུང་གི་རྣམ་གཞག་གསུངས་པ་དེ་ཁས་ལེན་གི་ལེན་གི་ལ་ད་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཟེར་ཡ་གི་དོན་དག་དེ་ཁས་ལེན་མ་ཐུབ་ན་ད་དེ་ཡ་མཚན་པོ་ཞེ་པོ་རེད་གོ། དེ་གསུངས་དུས་ཙ་ནས་འདི་ང་ཚོ་སློབ་དཔོན་ཀླུ་སྒྲུབ་ཀྱི་དེ་ནི་རིགས་པ་དྲིན་གྱིས་འཕགས་ནས་ཡོང་བ་དེ་ད་རང་རེད་གོ། རྗེ་རིན་པོ་ཆེ་ལེགས་བཤད་སྙིང་པོ་ནས་གསུངས་ཡ་དེ་ག་རེ་ཟེར། ཚིག་དེ། རྗེ་རིན་པོ་ཆེ་ལེགས་བཤད་སྙིང་པོ་ནས་གསུངས་ཡ་དེ། རིགས་པ་དྲིན་གྱིས་འཕགས་ནས་གསུངས་ཡ་དེ་རེད། གལ་ཏེ་ཡོད་པར་སྨྲ་བ་རྣམས། དངོས་ཕྱོགས་བཟུང་ནས་གནས་པ་ན། ལོག་ལྟས་ཉིད་ལ་གནས་པ་སྟེ། དེ་ལ་ཡ་མཚན་ཆུང་ངུ་མེད། རེད། ཏག་ཏག་རེད་དོ། སངས་རྒྱས་ལུང་ལ་བརྟེན་ནས་ནི། སྐུ་ལ་མི་རྟག་སྨྲ་བ་རྣམས། རྩོད་པའི་དངོས་རྣམས་ཕྱོགས་བཟུང་ནས། གནས་པ་ཀུན་ཡང་དོན་མེད་དོ། ཟེར་བ། བྱས་ཙང་གལ་ཏེ་ཡོད་པར་སྨྲ་བ་རྣམས། དངོས་ཕྱོགས་བཟུང་ནས་གནས་པ་ན། དེ་རེད། དངོས་པོ་རྟག་པར་སྨྲ་བའི་ཕྱི་རོལ་པའི་རྟེན་འབྲེལ་ཁས་མི་ལེན་པའི་སྔ་འགྲེལ་ལ། ཆོས་བདེན་པར་གྲུབ་པར་འདོད་པ་ནི། རང་གི་སྟོན་པའི་ལུགས་ཡིན་པས་མཚར་བའི་གནས་མིན། ལེགས་བཤད་སྙིང་པོ་ཁ་ཤས་ན་རང་གི་སྟོན་པའི་ལུགས་མིན་པས་ཟེར་ལབ་དགོས། རྩ་བ་ཉིད་ནས་མ་རེད། རང་གི་སྟོན་པའི་ལུགས་ཡིན་པས་རེད། རིགས་པ་དྲིས་པའི་འགྲེལ་པ་ཁོ་རང་ནང་། སོ་སོ་གི་སྟོན་པའི་ལུགས་རེད་བ་ཟེར་ཏེ། རྟེན་འབྲེལ་མི་བཞེད་པ་དེ་སོ་སོ་གི་སྟོན་པའི་ལུགས་རེད། ད་དེ་ལ་རང་བཞིན་གྱིས་གྲུབ་པའི་སྟོང་པ་ཁས་མ་ལེན་པ་ཡིན་ན་མཚར་བའི་གནས་མེད་རེད། གད་མོ་ཤོར་བ་གང་ཡང་མི་འདུག་བ་ཟེར། རེད་བ། རང་གི་སྟོན་པའི་ལུགས་ཡིན་པས་མཚར་བའི་གནས་མེད་ལ། རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྲེལ་ཁས་བླངས་ནས་བདེན་པར་གྲུབ་པར་འདོད་པ་ནི་ཆེས་བཞད་གད་ཀྱི་གནས་སོ་ཟེར་བ་དེ་རེད་དེ། རྗེ་རིན་པོ་ཆེ་གིས། ད་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྲེལ་དང་། ད་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྲེལ་ཁས་ལེན་མཁན་དེ་སེམས་ཙམ་པ་མན་ཆད་རེད་བ། རེད་བ། ཆ་ཤས་དང་ཡན་ལག་ལ་བརྟེན་ནས་འབྱུང་བའི་རྟེན་འབྲེལ་ཁས་ལེན་མཁན་དེ་དབུ་མ་རང་རྒྱུད་པ་མན་ཆད་རེད་བ། དེ་འདྲའི་གི་རྟེན་འབྲེལ་རྣམ་གཞག་ཁས་ལེན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ལྟར་དུ་ཁས་ལེན་དེ་ངས་ད་དུང་བདེན་གྲུབ་ཡིན་ཟེར་ཡ་དང་རང་ངོས་ནས་གྲུབ་པ་ཡིན་ཟེར་ན། ད་དེ་དངོས་གནས་དྲང་གནས་ཀྱི་དཔེ་ཧ་ཅང་གི་དེ་ནི་ནང་འགལ་ཆེན་པོ་ཡོད་རེད། ད་དེ་ལ་གད་མོ་ཤོར་ཡ་གི་གནས་རེད། དེ་ན་དེ་འདྲ་གསུང་གི་འདུག་བ། རྨོངས་པའི་བྲན་དུ་བཟུང་བ་ཡིན། གང་ཞིག་ཆེད་དུ་གཞན་འདྲེན་པ། གཞན་འདྲེན་པ། དེ་ཡི་རང་བཞིན་མེད་པའི་སྒྲ། མི་བཟད་ཅི་ལ་མཚར་ཅི་ཡོད། ཁྱེད་ཀྱི་གསུང་གིས་བསྐྱེད་པའི་མཛོད། གསུང་མཛོད་ད། རྟེན་འབྲེལ་གསུངས་པ་དེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་མཛོད་རེད་དོ། གསུང་མཛོད། རེད་བ། ཁྱེད་ཀྱི་གསུང་གིས་བསྐྱེད་པའི་མཛོད་རེད་བ། དེ་ནས་རྟེན་ནི་གསུང་གི་མཛོད་ཟེར་དུས་ས་ནི། གསུང་གིས་བསྐྱེད་པའི་མཛོད་ཟེར་ཡ་ཅིག་ཡོད་རེད་བ། མཛོད་ཟེར་ཡ་གི་དོན་དག་དེ། མཛོད་ཟེར་ཡ་གི་དོན་དག་དེ་ང་ཚོ་ནོར་བུ་རིན་པོ་ཆེ་མང་པོ་བླུགས་ཡོད་ས་གི་ཅིག་སྒྲོམ་འདྲ་པོ་ཅིག་ལ་གོ་ན་འགྲིག་གི་འདུག་གོ་རྟོགས་ཅིག་འདུག་ཡང་གསུང་མཛོད་ཟེར་ཡོང་དུས་སྐབས་ལ། ག་ས་ད། ནོར་བུ་འདྲ་བོ་ཅིག་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཅིག་ཡོད་པའི་ནང་ནས་དཔེ་རྩ་ཆེ་ཤོས་དེ་ལ་ཡང་། ག་ས་ང་ཚོ། མཛོད་ཟེར་ཡ་གོ་བ་ཅིག་ཡོད་ར་ད། ཁྱེད་ཀྱི་གསུང་གིས་བསྐྱེད་པའི་མཛོད་ཟེར། རེད་བ། ཁྱོད་རང་གི་གསུང་མཛོད་གཅེས་པ། བསྐྱེད་པའི་མཛོད་གཅེས་པ། ཆེས་ཤིན་ཏུ་གཅེས་སྤྲས་བྱེད་པའི་རྩ་ཆེ་ཤོས་ཀྱི་གསུང་གི་མཛོད་གཅེས་པ། དེ་ནི་བརྟེན་ནས་འབྱུང་བ་དེ་ཁས་ལེན། འདི་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྲེལ་དང་ཆོས་ཐམས་ཅད་བརྟེན་ནས་འབྱུང་བའི་རྟེན་འབྲེལ་དེ་ཁས་ལེན་ནས། ད་དེ་ལ་སྟོང་ཉིད་ང་རོ་མི་བཟད་པ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་བསྟན་པ་ཅིག་ཡོད་རེད་བ། དེ་མི་བཟད་པ་བྱས་ནས་དེ་ཁས་ལེན་མ་ཐུབ་པ་བྱས་ནས་དེ་ལྡོག་ཕྱོགས་ཀྱི་བདེན་གྲུབ་དང་རང་བཞིན་གྱིས་གྲུབ་པ་བཟུང་བ་ཡིན་ན། འདི་ལ་ཁོ་ངོ་ཚ་འགྱུར་ཟེར། ད་རྗེ་རིན་པོ་ཆེ་ཁོ་རང་ད་དེ་ཧ་ལས་པའི་ད་ང་ཚོ་དཔེ་གད་མོ་ཤོར་ཡ་དང་ངོ་ཚ་ཟེར་དེ། གོ་བ་གཉིས་འདུག་བ། ངོ་ཚ་ཟེར་དུས་སྐབས་ལ་དཔེ་ཡ་མཚན་པོ་ཞེ་པོ་ཅིག་རེད་ཟེར་ཡ་གི་འབྲི་ཕྱོགས་ཀྱི་ཐོག་ནས་ཁོ་ཡང་རྩ་ཆེ་བའི་དེ་ལ་གོ་ཡ་གཅིག་ཡང་ངོ་ཚ་ཟེར་བ་དེ་སྐབས་ལ་དེ་དཔེ་ཡ་མཚན་རེད་ཟེར་དུས། དེ་ཡང་སྐད་ཆ་དེ་ཡ་མཚན་རེད་ཟེར་དུས་སྐབས་ལ། ཨ་ནི་སྐད་ཆ་དེ་ཡག་པོ་མེད་པའི་ཕྱོགས་ལ་གོ་བ་གཅིག་སྐད་ཆ་དེ་ཡ་མཚན་པོ་ཅིག་བཤད་ཡོད་ཟེར་དུས་སྐད་ཆ་དེ་ཧ་ཅང་གི་དཔེ། ངས་གང་ཟག་སུས་ཀྱང་བཤད་མ་ཐུབ་པའི་གི་དེ་ནི། ག་སོ་སྐད་ཆ་དཔེ་ལེགས་བཤད་རྩ་ཆེན་པོ་དེ་འདྲ་བཤད་པ་དེ་ལ་ཡང་ཡ་མཚན་པ། རེད་བ། དེ་འདུག་བ་ང་ཚོ། ཚིག་དེ་འདྲ་འདུག་བ། ལུང་པ་ཁ་ཤས་སྐད་ལ་ནི་འདུག་བ། ད་དེ་མཁས་པ་དེ་མཁས་པ་ཡ་མཚན་པའི་མཁས་པ་རེད་ཟེར་འགྲོ། དེ་འདྲའི་ཚིག་བེད་སྤྱོད་བཏང་དང་དེ་མཁས་པ་ཆེན་པོ་ཞིག་རེད་ཟེར་གི་ཟེར་བ། ཡ་མཚན་གྱི་མཁས་པ་རེད་དེ་འདྲ་ཟེར་གི་འདུག་བ། ད་དེ་རེད་ཤག་རྨོངས་པའི་བྲན་དུ་བཟུང་བ་ཡིན། གང་ཞིག་ཆེད་དུ་གཞན་འདྲེན་པ། དེ་ཡི་རང་བཞིན་མེད་པའི་སྒྲ། མི་བཟད་ཅི་ལ་མཚར་ཅི་ཡོད། ཁྱེད་ཀྱི་གསུང་གིས་བསྐྱེད་པའི་མཛོད། བརྟེན་ནས་འབྱུང་བ་ཁས་བླངས་ནས། སྟོང་ཉིད་ང་རོ་མི་བཟད་པ། འདི་ལ་ཁོ་བོ་ངོ་ཚ་འགྱུར། ངས་དེ་ད་གིན་ཞུས་ཡིན་ད། ཟླ་བ་གྲགས་པའི་རིགས་པ་སྒྲུབ་བྱེད་མ་རེད། སློབ་དཔོན་ཀླུ་སྒྲུབ་ཀྱི་རིགས་པ་སྒྲུབ་བྱེད་པ་ནང་ལ། གལ་ཏེ་ཡོད་པར་སྨྲ་བ་རྣམས། དངོས་ཕྱོགས་བཟུང་ནས་གནས་པ་ན། ལོག་ལྟའི་ཉིད་ལ་གནས་པ་སྟེ། དེ་ལ་ཡ་མཚན་ཆུང་ངུའང་མེད། དེ་རེད་དོ། ད་དེ་འོག་དེ། ག་རེ་ཟ། འདི་ལ་ཡ་མཚན་ཆུང་ངུའང་མེད། སངས་རྒྱས་ལམ་ལ་བརྟེན་ནས་ནི། སྐུ་ལ་མི་རྟག་སྨྲ་བ་རྣམས། རྩོད་པའི་དངོས་ནི་མཆོག་བཟུང་ནས། གནས་པ་གང་ཡིན་དེ་སྨད་དོ། དེ་རིགས་པ་སྒྲུབ་བྱེད་པའི་ཚིག་དེ་གི་སྔ་འགྲེལ་ནང་ལ་དེ་ནི་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ་ནས་ད་གིན་དེ་གསུངས་ཡོད་རེད་བ། དངོས་པོ་བཏགས་པར་སྨྲ་བའི་ཕྱི་རོལ་པའི་རྟེན་འབྲེལ་ཁས་མི་ལེན་པའི་ཆོས་བདེན་པར་གྲུབ་པ་འདོད་པ་ནི་རང་གི་བསྟན་པའི་ལམ་ཡིན་པས་མཚར་བའི་གནས་མིན་ལ། རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྲེལ་ཁས་བླངས་ནས་བདེན་པར་གྲུབ་པ་འདོད་པ་ནི་ཆེས་བཞད་གད་ཀྱི་གནས་སོ་ཟེར་ཡ་དེ་རྗེ་རིན་པོ་ཆེ་གི་གསུང་ཚིག་དུམ་བུ་ཞིག་འདུག་བ། ལེགས་བཤད་སྙིང་པོའི་གསུང་ཚིག་དེ། དེ་འདི་ཚིག་འདི་ཉིད་སྙིང་པོ་དེ་གི་འགྲེལ་པ་ལ་སྦྱར་ན་འགྲིག་གི་འདུག་རང་འགྲེལ་སྦྱར་ན་འགྲིག་གི་འདུག་རང་འགྲེལ། འདི་རང་འགྲེལ་སྦྱར་ན་ཏག་ཏག་སྦྱར་ཆོག་གི་འདུག་འོ་དེ་རེད། རྨོངས་པའི་བྲན་དུ་བཟུང་བ་ཡིན། གང་ཞིག་ཆེད་དུ་གཞན་འདྲེན་པ། དེ་ཡི་རང་བཞིན་མེད་པའི་སྒྲ། མི་བཟད་ཅི་ལ་མཚར་ཅི་ཡོད་ཟེར་ཡ་ཞིག་འདུག་བ། དེའི་ཚིག་དེ་གི་འགྲེལ་པ་དེ་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ་ནང་དངོས་པོ་བཏགས་པར་སྨྲ་བའི་ཕྱི་རོལ་པའི་རྟེན་འབྲེལ་ཁས་མི་ལེན་པའི་ཆོས་བདེན་པར་གྲུབ་པ་འདོད་པ་ནི་རང་གི་བསྟན་པའི་ལམ་ཡིན་པས་མཚར་བའི་གནས་མིན་ལ། ཁྱེད་ཀྱི་གསུང་གིས་བསྐྱེད་པའི་མཛོད། བརྟེན་ནས་འབྱུང་བ་ཁས་བླངས་ནས། སྟོང་ཉིད་ང་རོ་མི་བཟད་པ། འདི་ལ་ཁོ་བོ་ངོ་ཚ་འགྱུར་ཟེར་ཡ་དེ། རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྲེལ་ཁས་བླངས་ནས་བདེན་པར་གྲུབ་པ་འདོད་པ་ནི་ཆེས་བཞད་གད་ཀྱི་གནས་སོ། འོ་ད་འདི་ཚིག་དེ་ད་གིན་ཚིག་འོག་མ་དེ་གི་འགྲེལ་པ་ལ་སྦྱར་ན་འགྲིག་གི་འདུག་བ། འདིའི་ཚིག་ཤོ་ལོ་ཀ་སྙིང་པོ་དེ་ད་གིན་སློབ་དཔོན་ཀླུ་སྒྲུབ་དེ་ནི་རིགས་པ་སྒྲུབ་བྱེད་པའི་ཚིག་ཤོ་ལོ་ཀ་སྙིང་པོ་དེ་གི་དཔེ་འགྲེལ་པ་ལྟ་བུ་རེད་ཤག་དེ་ཚོ་རྗེ་རིན་པོ་ཆེ་གིས་ད་ནི་ང་ཚོ་གསུངས་བསྡད་ཡ་དེ་གི་དེ་ང་ཚོ་རེད་བ། ཀླུ་སྒྲུབ་ཡབ་སྲས་ཀྱི་ལེགས་བཤད་ནང་ཐོན་དེ་ངེས་ཅིག་གསུང་གི་ཡོད་རེད་མ་གཏོགས་ཀླུ་སྒྲུབ་ཡབ་སྲས་ནི་ལེགས་བཤད་ནང་མ་ཐོན་གི་ཅིག་གསུང་གི་ཡོད་མ་རེད་བ། དེ་རེད། འདི་ལ་ཁོ་བོ་ངོ་ཚ་འགྱུར། རེད་བ། དེ་ཅིའི་ཕྱིར་ད་དེ་འདྲི་ཚར་བ་ཚིག་འགྲེལ། ད། རང་བཞིན་མེད་ལ་སྤྲུལ་པའི་སྒོ། བླ་མེད་རྟེན་ཅིང་འབྲེལ་འབྱུང་གིས། མེད་ཉིད་ཀྱི་ནི་རང་བཞིན་དུ། འཛིན་རྣམས་དག་གོ་སྐྱེ་བོ་འདི། འཕགས་མཆོག་རྣམས་ཀྱིས་ལེགས་བགྲོད་པའི། འཇུག་ངོགས་བདག་དང་བྲལ་བྱེད་པ། ཁྱེད་ཀྱིས་བགྱིས་པའི་ལམ་བཟང་དེ། མཐའ་འཁོབ་ཀུན་ནི་བཀྲི་བར་བྱ། དེ་གསུངས་པ་རེད། དེ་ག་རེ་གསུང་གི་ཡོད་རེད་ཟེར་ན། རང་བཞིན་མེད་ལ་སྤྲུལ་པའི་སྒོ། བླ་མེད་རྟེན་ཅིང་འབྲེལ་འབྱུང་གིས་ཟེར་དུས་སྐབས་ལ་ད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ། རང་བཞིན་མེད་པ་ལ་སྤྲུལ་བ་ཟེར་ན། ག་ གང་ཟག་དེ་ཁྲིད་པ། འཇུས་པ་བྱེད་མཁན་གྱི། རང་ངོས་ནས་གྲུབ་པའི་སྟོང་པ་ཅིག་ཡོད་རེད་བ། རང་ངོས་ནས་གྲུབ་པའི་སྟོང་པའི་ཚུལ་ལ། པའི་སྦྱོར་བ་བྱེད་མཁན། འཇུས་པ་བྱེད་མཁན། རང་ངོས་ནས་གྲུབ་པའི་སྟོང་པའི་ཚུལ་སྒྲུབ། རང་བཞིན་གྱིས་གྲུབ་པའི་སྟོང་པའི་ཕྱོགས་ལ་སྒྲུབ་པ་བྱེད་མཁན། སྒྲུབ་པ་བྱེད་མཁན་གྱི་ད་ག་སོ་རྒྱུ་མཚན་བླ་ན་མེད་པ་དང་ཐབས་བླ་ན་མེད་པ་དེ་རྟེན་ཅིང་འབྲེལ་བར་འབྱུང་བའི་དོན་དེ་རེད་བ། རང་བཞིན་མེད་པར་སྒྲུབ་པའི་སྒོ་བླ་མེད་རྟེན་ཅིང་འབྲེལ་འབྱུང་རེད་བ། རང་བཞིན་མེད་པ་ལ་སྒྲུབ་པའི་སྒོ་བླ་ན་མེད་པ་དེ་ག་རེ་བཞག་དགོས་རེད་ཟེར་ན་རྟེན་ཅིང་འབྲེལ་བར་འབྱུང་བ་དེ་བཞག་དགོས་རེད། རང་བཞིན་གྱིས་མེད་པ་ལ་སྒྲུབ་པའི་སྒོ། རང་བཞིན་གྱིས་མེད་པ་ཁོང་དུ་ཆུད་པའི་སྒོ། རང་བཞིན་གྱིས་མེད་པར་རྟོགས་པའི་ད་ནི་ཐབས་བླ་ན་མེད་པ། དེ་ག་རེ་བཞག་དགོས་རེད་ཟེར་ན་རྟེན་ཅིང་འབྲེལ་བར་འབྱུང་བ་དེ་བཞག་དགོས་རེད། དེ་འདྲའི་གི་རྟེན་ཅིང་འབྲེལ་བར་འབྱུང་བ་དེ། རང་བཞིན་མེད་ལ་སྒྲུབ་པའི་སྒོ་བླ་མེད་རྟེན་ཅིང་འབྲེལ་འབྱུང་གི་མེད་ཉིད་ཅི་ན་ཟེར་ཡ་ཅིག་མི་འདུག་མེད་ཉིད་ཟེར་ཡ་གི་མེད་དེ་གོ་བ་རགས་པ་ཚོ་གི་ཐོག་ནས། དཔེར་ན་ཆ་བཞག་ན་ང་ཚོ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པའི་གི་རྟེན་འབྲེལ་དེ་ག་རེ་མ་གཏོགས་ཤེས་ཀྱི་ཡོད་མ་རེད། དངོས་གནས་དཔེ་དེ་རྟེན་ཅིང་འབྲེལ་བར་འབྱུང་བའི་དོན་ཇི་བཞིན་པ་ཤེས་ཀྱི་ཡོད་མ་རེད་བ། ག་འདྲས་ཤེས་ཀྱི་ཡོད་རེད་ཟེར་ན་ཁོ་ཚོ་གི་རྟེན་འབྲེལ་གྱི་གོ་བ་དེ་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྲེལ་ལྟ་བུ་ཅིག་རེད་བ། རྒྱུ་རྐྱེན་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་འདྲ་བོ་ཅིག་དང་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྲེལ་ཙམ་ཞིག་མ་གཏོགས་ཤེས་ཀྱི་ཡོད་མ་རེད་བ། རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྲེལ་དེ་རྟེན་འབྲེལ་གྱི་གོ་བ་རགས་པ་རགས་པ་ཅིག་རེད་བ། ད་དེ་ལ་མེད་ཉིད་ཅེ་ན་ཟེར་ཡ་དེ་དེ་རེད་བ། མེད་ཉིད་ཟེར་ཡ་གི་མེད་དེ་རྟེན་འབྲེལ་གྱི་ཚིག་ཙམ་ལ་ཟེར་གྱི་ཡོད་མ་རེད། རྟེན་འབྲེལ་གྱི་གོ་བ་དེ་རགས་རིམ་ཙམ་ཅིག་སྒྲ་སྤྱི་ཙམ་གྱི་གོ་བ། སྒྲ་སྤྱི་ཙམ་གྱི་གོ་བ། རྟེན་འབྲེལ་གྱི་གོ་བ་རགས་པ་ཅིག་གི་ཐོག་ནས། རྟེན་འབྲེལ་ཡིན་པའི་རྒྱུ་མཚན་ཅིག་གིས་ག་རེ་ཟེར་རེད། རང་བཞིན་གྱིས་གྲུབ་པའི་ཚུལ། རང་བཞིན་གྱིས་གྲུབ་པ་བཟུང་བ་ཡིན་ན་ཟེར་བ། མེད་ཉིད་ཅེ་ན་རང་བཞིན་དུ་འཛིན་ན། རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་མ་རེད་ད། ཆོས་རྣམས་རང་བཞིན་གྱིས་གྲུབ་པའི་སྟོང་པ་མ་ཡིན་པ་བྱས། རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་ཀྱི། རྟེན་འབྲེལ་རགས་པའི་གི་གོ་བ་དེ་གི་ཐོག་ནས་རྟེན་འབྲེལ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་རང་བཞིན་མེད་པ་ལ་རང་བཞིན་ཡོད་པར་འཛིན་ན། དངོས་གནས་བྱས་ན་རྟེན་འབྲེལ་དེ་རང་བཞིན་མེད་པར་རྟོགས་པའི་ཐབས་བླ་ན་མེད་པ་དང་རང་བཞིན་མེད་པར་ངེས་པའི་ངེས་པ་སྐྱེད་པའི་གི་དེ་ནི་སྒོ་བླ་ན་མེད་པ་དང་གང་ཟག་དེ་རང་བཞིན་མེད་པ་ལ་ཁྲིད་པ་བྱེད་པའི་ད། ཁོ་ཁྲིད་པ་བྱེད་པའི་ཁྲིད་བྱེད་ཀྱི། ཐབས་བླ་ན་མེད་པ་དེ་རྟེན་འབྱུང་རེད་དེ། ཡིན་ན་ཡང་དེའི་རྟེན་འབྱུང་དེ་རང་བཞིན་མེད་པ་ལ་ཁྲིད་པའི་ཐབས་བླ་ན་མེད་པ་བྱེད་རྒྱུ་གི་ཚབ་ལ་རྟེན་འབྱུང་དེ་རྟེན་འབྱུང་གི་གོ་བ་ཕྲ་མོ་ཅིག་རྟེན་འབྱུང་གི་གོ་བ་ཕྱིན་ཅི་མ་ལོག་པ་ཅིག་ཡོད་ན། རྟེན་འབྱུང་གི་གོ་བ་ཡོད་པའི་སྟེང་ནས་རང་བཞིན་གྱིས་གྲུབ་པ་བཟུང་ཡ་ཅིག་ཕྱིན་ནས་ཡོད་སྲིད་ཀྱི་མ་རེད་ཟེར་བ། རེད་དེ། ཡིན་ན་ཡང་རྟེན་འབྱུང་གི་གོ་བ་རགས་རིམ་ཅིག་གི་ཐོག་ནས། རང་བཞིན་མེད་པ་ལ་ཁྲིད་པའི་ཐབས་བླ་ན་མེད་པ་ཡིན་དེ་ངེས་ཀྱི་རྟེན་འབྱུང་དེ་རང་བཞིན་གྱིས་གྲུབ་པ་ནི་འཛིན་པའི་དེ་ནི་རྒྱུ་མཚན་དུ་སོང་བ་ཡིན་ན། རེད་བ། རང་བཞིན་མེད་ལ་སྒྲུབ་པའི་སྒོ་བླ་མེད་རྟེན་ཅིང་འབྲེལ་འབྱུང་གི་མེད་ཉིད་ཅེ་ན་རང་བཞིན་དུ་འཛིན་ན་ཟེར། ད་དག་གོ་ཟེར་དེ་ག་ལ་དག་གོ་ཟེར་ཡ་དེ་ད་དག་གོ་ཟེར་ཡ་དེ་ད། མཐོང་ཞེས་པའི་གསུང་ཚིག་འདྲ་པོ་ཅིག་རེད་ད། དཔེ་ད་ཡིན་ན་ཟེར་ཡ་འདྲ་པོ་ཅིག་རེད། ད་ན་ད་ན། དེ་ནི་གང་ཟག་དེ་ད། རང་བཞིན་མེད་པ་ལ་ཁྲིད་པ་བྱེད་པའི་ཐབས་བླ་ན་མེད་པ་དེ། རང་བཞིན་མེད་པར་རྟོགས་པའི་ཡན་ལག་ལ་མ་འགྲོ་བ་བྱས་ནས། རང་བཞིན་གྱིས་གྲུབ་པའི་རྒྱུ་མཚན་ལ་འཛིན་པ་ཡིན་ན། ད་ན་དག་གོ་ཞེས་པ་དེ་གོ་ཞེས་པའི་དོན་དག་དེ། དེ་གོ་དང་དག་གོ་དང་འདི་གོ་ཟེར་ཡ་གོ་དེ། བརྡ་རྙིང་པ་རེད་དོ། དག་གོ་ཟེར་ན་ད་ནི་ཟེར་གོ་བ་རེད། དེ་གོ་ཟེར་ན་དེ་ནི་ཟེར་གོ་བ་རེད། འདི་གོ་ཟེར་ན་འདི་ནི་ཟེར་གོ་བ་རེད། དེ་གི་ང་ཚོ་དེ་ཚ་དེ་རེད། དེ་བརྡ་རྙིང་རེད་བ། འཛིན་ན་ད་ནི་ད་དེ་སྐྱེ་བོ་དེ་ག་རེ་ཟེར་རེད། འཕགས་མཆོག་རྣམས་ཀྱིས་ལེགས་བགྲོད་པའི། འཇུག་ངོགས་དག་དང་བྲལ་གྱུར་པ། འཆད་རྩོད་བྱེད་པའི་ལུགས་བཟང་དུ། མཐའ་འཁོབ་ཀུན་ནས་བཀྲི་བར་བྱ། ད་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ལ་ད་ཁོ་ག་འདྲ་བྱས་ནས་ཁྲིད་ཐུབ་ཀྱི་རེད། ཁྲིད་པའི་ཐབས་ཤེས་ག་རེ་ཡོད་རེད། ད་ཁྲིད་པའི་ཐབས་ཤེས་རེ་ཞིག་ཡོད་མ་རེད་ཅེས་པ་རེད་ད། ཁྲིད་པའི་ཐབས་ཤེས་རེད་བ། རེ་ཞིག་ཡོད་མ་རེད། དཔེར་ན་ནད་པ་ག་རེ་ཟེར་དགོས་རེད། དཔེ་ད་ཧ་ཅང་གི་དཔེ་ད་ན་ཚ་ཤུགས་ཆེན་པོ་ཡོད་མཁན་གྱི་ནད་པ་ཅིག་ལ་ད་ཁོ་ནད་པ་ཁོ་རང་གི་ནད་དང་མཚུངས་པའི་སྨན་ཅིག་སྤྲད་དགོས་རེད་བ། དེ་སྨན་དེ་ནད་པ་དེ་ལ་ནད་སེལ་བའི་ཐབས་བླ་ན་མེད་པ་ཆགས་པ་རེད་བ། ད་ནད་སེལ་བའི་ཐབས་བླ་ན་མེད་པ་ཡིན་དེ་ངེས་ཀྱི་སྨན་དེ་ནད་པའི་ནད་ལ་ཕན་བྱེད་ཀྱི་ཚབ་ལ། ནད་དྲག་པ་ལ་ཕན་བྱེད་ཀྱི་ཚབ་ལ་དཔེ་ཁོ་ནད་ལ་དུག་ཆགས་སོང་ན། ནད་ལ་གནོད་པ་བྱེད་པའི་དུག་ཆགས་སོང་ན། ད་ཡོད་མ་རེད། ན་ཚ་དེ་དྲག་ཡག་གི་ཐབས་ཤེས་ཡོད་མ་རེད་བ་ཟེར། རེ་ཞིག་ཨ་ལས་བཞག་བཞག་ཡ་མ་གཏོགས་ཅིག་ད་ན་ཚ་དེ་དྲག་ཡག་ཐབས་ཤེས་ད་ག་རེ་ཡོད་རེད་ཟེར། བྱས་ཙང་རང་བཞིན་མེད་ལ་སྒྲུབ་པའི་སྒོ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མེད་ཉིད་ཅེ་ན་རང་བཞིན་དུ། འཛིན་ན་དག་གོ་སྐྱེ་བོ་དེ། དེ་ནས་འཛིན་དེ་ཉིད་ཀྱི་གཞན་དོན་སེམས་གསལ་ལ་སོགས་པའི་སྐྱེ་བོ་དེ་དག་འཕགས་མཆོག་རྣམས་ཀྱིས་ལེགས་བགྲོད་པའི། འཇུག་ངོགས་དག་དང་བྲལ་གྱུར་པ། རེད་བ། འཕགས་མཆོག་རྣམས་ཀྱིས་ལེགས་བགྲོད་པའི་འཇུག་ངོགས་ཟེར་དུས་སྐབས་ལ། འདས་པའི་དུས་སུ་ཕེབས་ཟིན་པའི་འཕགས་པ། ད་ལྟ་ཕེབས་བཞིན་པའི་འཕགས་པ། མ་འོངས་པ་ན་བགྲོད་པར་འགྱུར་བའི་འཕགས་པ་ཐམས་ཅད་ཀྱིས། དེ་ནས་རང་བཞིན་མེད་པ་དང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དང་། རང་བཞིན་མེད་པ་ལ་འཇུག་པའི་སྒོ། འཇུག་སྒོ་བླ་ན་མེད་པ་དེ། འཇུག་ངོགས་བླ་ན་མེད་པ་དེ། རྟེན་འབྱུང་ཡིན་ཙང་། དེ་ནི་རྟེན་འབྱུང་དེ་ རང་བཞིན་མེད་པར་གྲུབ་པའི་འཇུག་ངོགས་བླ་ན་མེད་པ་དེའི་གི་འཇུག་ངོགས་ཀྱི་ཚུལ་དུ་དྲངས་ཆགས་སོང་ཟེར། འཇུག་ངོགས་ཀྱི་བརྡ་དུ་དྲངས་ཆགས་སོང་ཟེར་བ། འཕགས་མཆོག་རྣམས་ཀྱིས་ལེགས་བགྲོད་པའི། དེ་ག་ས་འཇུག་ངོགས་བརྡ་དང་བྲལ་བྱེད་པ། བརྡ་ཟེར་དུས་ག་ལ་འདི་བརྡ་ཟེར་ཡ་དེ་གྲོགས་ལ་གོ་དགོས་ར། ཟླ་བོ་ཟེར་དུས་ང་ཚོ་གྲོགས་ལ་ཟེར་གི་འདུག་འཇུག་ངོགས་བརྡ་དང་བྲལ་བྱེད་པ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གི་ཐུགས་དགྱེས་པའི། ཁྱེད་དགྱེས་བྱེད་པའི་ལམ་བཟང་ཟེར་དུས་ཁྱོད་རང་གི་ཐུགས་མཉེས་པའི་ལམ་བཟང་པོ་དེ། ཐར་ལམ་ཁོ་ན་འཇུག་ར་བ། ཐར་ལམ་དང་། ཐམས་ཅད་མཁྱེན་པ་སྒྲུབ་པའི་ལམ་དང་། ཟབ་མོ་སྟོང་པ་ཉིད་ཀྱི། མ་རེད། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པ་རྟོགས་པའི་ལམ་བྱེད་པ་རེད་བ། ད་དེ་ལམ་དེ་ལ་ཐག་གང་གིས་དཀྲི་དགོས་རེད་ཟེར། ད་དཀྲི་བའི་ཐག་ཡོད་མ་རེད། ཐག་གཅིག་ཡོད་པ་དེ་ནི་ཨ་ནི་རྟེན་འབྱུང་རེད། ཐག་བླ་ན་མེད་པ་གཅིག་ཡོད་པ་དེ་ནི་རྟེན་འབྱུང་རེད། རྟེན་འབྱུང་གི་ཐོག་ནས་ནི་རང་བཞིན་གྱིས་གྲུབ་པའི་སྟོང་ཉིད་ཀྱི་མཐའ་ལ་མ་འགྲོ་བ་བྱས་ནས། དེ་ནི་རང་བཞིན་གྱིས་གྲུབ་པའི་ནི་ཁོ་རྐྱེན་འགྲོ་བ་ཡིན་ཙང་། ད་གང་ཟག་དེ་ཨ་ནི་མགོན་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཆེས་ཐུགས་དགྱེས་པ་བྱེད་པའི་གི་རེད་བ། ཨ་ནི་རང་བཞིན་གྱིས་གྲུབ་པའི་སྟོང་པའི་གི་དེ་ནི་ལམ་བཟང་པོ་དེ་ལ་ད་ཐག་གང་འདྲ་ཅིག་གི་ཐག་གཞན་པ་གང་འདྲ་ཅིག་གི་ཐོག་ནས་གང་ཟག་དེ་ཁྲིད་ཐུབ་ཀྱི་རེད་དེ། རེ་ཞིག་ཐག་དེ་ལ་ཁྲིད་པའི་གི་ཐག་དེ་རེ་ཞིག་ཡོད་མ་རེད་ཞེས་པའི་དོན་རེད་བ། རེད་བ། འཇུག་ངོགས་བརྡ་དང་བྲལ་བྱེད་པ། ཁྱེད་དགྱེས་བྱེད་པའི་ལམ་བཟང་དུ། མཐའ་འཁོབ་ཀུན་ནས་བཀྲི་བར་བྱ་ཟེར་དེ་ག་ལ་ད་ཡིན་ན་ཐབས་ཤེས་རྩ་ནས་ཡོད་མ་རེད། ད་ཡིན་དེ་གནས་ཚུལ་དེ་ཐབས་ཤེས་རྫོགས་སོ་ཞེས་པའི་དོན་རེད་མི་འདུག་དེ་རེ་ཞིག་བར་དུ་ད་ཡོད་མ་རེད་ཟེར། རེ་ཞིག་ལ་ཐག་དེ་ཡོད་མ་རེད་ཞེས་པའི་དོན་དག་རེད་དོ། ཁྱེད་དགྱེས་བྱེད་པའི་ལམ་བཟང་དུ། མཐའ་འཁོབ་ཀུན་ནས་བཀྲི་བར་བྱ་ཟེར། དེ་འདྲའི་འདྲ་པོ་ཅིག་རེད་ཤག་ད། ད་ཕྱེད་ཀ་ལྷག་ཙམ་འགྲོ་ཚར་ཤག་དེ་འདྲ་ཞིག་ཤག་ཤག་གི་ད། ད་ཉི་མ་ཁ་ཤས་ཤུགས་རྒྱག་མི་རྟེན་འབྲེལ་བསྟོད་པའི་ལུང་འདྲ་པོ་དེ་ཁྱོད་ཚོ་ག་ཚོད་དགོས་དགོས་ཞུས་ཡོད་རེད་བ། ཨ་ནི་ངའི་རྩ་ལ་རྟེན་འབྲེལ་བསྟོད་པ་ཁྲིད་ཡས་དེ་ཁྱོད་ཚོ་བསམ་བློ་ག་རེ་བཏང་ནས་བླངས་ཡིན་ལེ། འགྲེལ་བཤད་མི་ང་ནང་ཆོས་སྐོར་གཤིས་ཀ་དེ་འདྲ་ཡིན་ཁོ། ཁོ་རྫོགས་ཡག་བསམ་བློ་བཏང་གི་མེད། ཏོག་ཙམ་ཞིབ་ཚགས་པོ་དང་འགྲེལ་བཤད་འདྲ་པོ་ཏོག་ཙམ་མང་ཅིག་དཔེ་ཆ་ག་རེ་ཡིན་ན་ད་ག་རེད། ཁོ་དེ་འདྲ་བྱེད་དུས་རྩ་ནས་ཨ་ནི་མི་ཁ་ཤས་ཡང་མང་ཆེ་བོ་དེ་འདྲ་བསམ་བློ་བཏང་དགོས་ས་ར། ཉི་མ་གཉིས་གསུམ་ཟིག་བས་དེ་མགྱོགས་པོ་མགྱོགས་པོ་ཅིག་ཚར་དགོས་ཡ་འདྲ་པོ་དེ་འདྲ་ཡོང་གི་མ་རེད། ཁྱོད་རང་ཚོ་ངས་དེ་འདྲ་དགོངས་པ་བཞེས་འདི་ལས་ཡོད་ན། བྱས་ཙང་དེ་ལུང་དང་དེ་འདྲ་བླ་མ་མང་པོ་གིས་གནང་གི་ཡོད་རེད་བ། གནང་གི་ཡོད་དུས་སྐབས་ལ་འགྲེལ་བཤད་ཞིབ་ཚགས་པོ་ད་ང་ཚོ་ད་དུས་ཚོད་ཁོམ་པ་ཡོད་པ་དང་མེད་པ་ཅི་རིགས་ཀྱི་ཐོག་ནས་ང་ཚོ་ད་ཞིབ་ཚགས་པོ་ཡོད་དེ་ཡོང་གི་ཡོད་མ་རེད་བ། ད་ང་ཚོ་འདི་ད་རེས་ཀློག་དེ་དགོས་ཡ་དེ་ཁོ་འགྲེལ་བཤད་རང་གི་ཐོག་ནས་བསམ་བློ་བཏང་དེ་ཡིན་ད་ངས། རོ། རྗེས་མ་རྟེན་འབྲེལ་བསྟོད་པ་ཁྲིད་ཚར་བའི་རྗེས་སོ་སོ་གི་ཁ་འདོན་འདྲ་པོ་ཅིག་བཟོ་བ་ཡིན་ན་ཡང་ཁོ་ཚིག་རེ་རེ་བཞིན་དུ་ད་འདི་འདྲ་འདི་འདྲ་འདི་འདྲ་འདི་ཡོད་ཟེར་ཡ་གི་དོན་དག་ཅིག་རེད་བ། ཀོ། རེད་བ། ཚིག་བཟང་པོ་ག་རེ་སོགས་ཞལ་ནས་གསུངས། དོན་བཟང་པོ་ཡིད་ལ་འཆར་རྒྱུ་ཡོད་མཁན་འདྲ་བོ་ཅིག་བྱུང་ན་ཡག་པོ་འདུག་གསུངས་ནས་ཡིན་པ་ད། སངས་རྒྱས་ལ་བསྟོད་པ་ཅིག་སྐྱོར་བ་ཡིན་ན་རེད་བ། འདི་འདྲའི་ཅིག་ངོ་འཛིན་ཁ་འདོན་ནང་ལ་སྐྱོར་ཐུབ་ན་ཡག་པོ་འདུག་བ། འདི་འདྲའི་གི་དོན་དག་ཡིན་ད། ཁོ་བསྟན་དེ་པའི་སྟོང་ཉིད་ཀྱི་ལྟ་བ་རང་རེད། དེ་འདྲ་རེད། ཞེ་དྲག་ཞེ་དྲག་གོ་ཐུབ་མ་ཐུབ་ཡོད་ཀྱི་ཡོད་ཀྱི་མ་རེད་གསུངས་འདུག་དེ་འདྲའི་འདྲ་བོ་ཅིག་དགོངས་པ་ཞུས་ནས་ངས་ད་ལྟ་འགྲེལ་པ་ཏོག་ཙམ་ཞིབ་ཚགས་བཏང་དགོས་ཡ་འདྲ་བོ་དེ་དེ་ཡིན། ད་ཕྱེད་ཀ་ལྷག་ཙམ་ཚར་འདུག